ཡ། དེ་ནས་ང་དང་ཡང་འགོ་འཛུགས་ཞུ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཞེས་སོགས་ཀྱིས་སེམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ད་ང་དང་མཚམས་པོ་དེ་ནས། Good afternoon, Ma'am. ཨོ། ད་ཨི་ག་མཚམས་འཇོག་སྐྱག་ད་ང་དང་སངས་རྒྱས་ཀྱི་ཞིང་སྒྲུབ་པ་ལ་འཇུག་པར་སྨོན་པ། དེ་བོ་ཕལ་ཆེར་ཞུས་ཚར་ཀྱག་ད་དོན་དག་པོ་དེ་ནང་ང་གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་བཀོད་ལ་འཇུག་ཟེར་རེད། དོན་དག་སངས་རྒྱས་ཀྱི་ཞིང་སྒྲུབ་པ་ཟེར་ན། འོངས་པ་ན་ང་དང་དེ་ནི་སངས་རྒྱས་ན་སངས་རྒྱས་ཀྱི་དེ་ནི་ཞིང་ཁམས། ཡང་དང་པོ་ཚོགས་སི་ཨ་ནི་ང་དང་མི་ངུན་ཡིན་ན་ད་མི་ངུན་ཨ་ནི་འདུག་ས་དང་དེ་ཟུག་གི་ས་རྒྱ་ཚོགས་ལ་ད་ང་དང་མི་ཨ་ནི་ཁམས་ཞུ་ནོ། དོན་དག་པོ་ཨ་ནི་སངས་རྒྱས་ཀྱི་དེ་ཞིང་ཁམས་ཟེར་རེད། ག་རུ་དེ་ནི་སངས་རྒྱས་སངས་རྒྱས་ས་གི་དེ་ནི་དཔེར་ན་ད་རྒྱ་གར་རྡོ་རྗེ་གདན་ཚོགས་སུ་དེ་ནི་ང་དང་དེ་ནི་སངས་རྒྱས་ཚང་མ་དེ་ནི་སངས་རྒྱས་ས་གི་ཞིང་ཁམས་ལ་ཟེར་ནོ། ཨོ་དེ་ཚོགས་སུ་གི་དེ་ནི་སངས་རྒྱས་ཀྱི་ཞིང་གི་བཀོད་པ་ཟེར་ན་ད་སངས་རྒྱས་ཀྱི་ཞིང་གི་ད་ང་དང་ཡུལ་གཅིག་གི་བཀོད་པ་ཟེར་ན་ཡུལ་བོ་ལ་རི་ག་ཟུག་ཞིག་ཡོད། དེ་ནི་ཆུ་ག་ཟུག་ཞིག་ཡོད། དེ་ནི་ཞིང་ངུན་ག་ཟུག་ཡོད། དེ་ཡུལ་ལ་བཀོད་པ་ཞུ་ནོ། དེ་ཚོ་ལ་སངས་རྒྱས་ཀྱི་དེ་ནི་ཞིང་གི་བཀོད་པ། ད་ང་དང་ཨ་ནི་ཅིག་ཕུན་སུམ་ཚོགས་པ་འོ་དེ་ཟུག་ཡོང་ཆ་ལ་ཨ་ནི་སྔན་ལ་ཨ་ནི་ཚོགས་བསགས་པའི་གནས་སྐབས་ན་ཨ་ནི་བསགས་དགོས་ས་ནོ་པ། འོ་དེ་སོང་པ་སང་དུས་གསུམ་དག་གི་ཞིང་བཀོད་པ་ཟེར་འདས་མ་འོངས་སངས་རྒྱས་ཀྱི་དེ་ནི་ཞིང་ཁམས། དེ་ཡང་དེ་ནི་རྡུལ་གཅིག་གི་ས་ཆ་ཆུང་ཆུང་གཅིག་སྒང་ལ་དེ་ནི་མངོན་པར་སྒྲུབ་པ། དེ་ནི་ཕྱོགས་གཅིག་མིན་པར་ཕྱོགས་ཐམས་ཅད་ལ་བསྒྲུབས་ནས་རྒྱལ་བ་དག་གི་ཞིང་རྣམས་བཀོད་ལ་འཇུག་ཟེར་ནས་ད་སངས་རྒྱས་ཚང་མའི་ཞིང་ཨ་ནི་གི་བཀོད་པ་དེ་ད་རང་ཉིད་ཀྱིས་ཅིག་སྒྲུབ་ཐུབ་པའི་ཅིག་འགྲུབ་པར་གྱུར་ཅིག་ཟེར་བའི་སྨོན་ལམ་ཚོགས་ཤིག་ནོ། ད་ང་ཚོའི་རྒྱལ་བ་དག་གི་ཞིང་རྣམས་ཨ་ནི་བཀོད་ལ་འཇུག་པར་གྱུར་ཅིག་ཟེར་བའི་སྨོན་ལམ་བཏབ་ཟེར། ད་དེར་སྟེང་པོ་ན་བདུན་པ་དེ་ནི་སངས་རྒྱས་རྣམས་ཀྱི་དྲུང་དུ་ཨ་ནི་འགྲོ་བ་ལ་འཇུག་པ་ཟེར་རེད། ད་དེ་རིང་ཞུ་བྱས་པོ་ཡི་ག་ནས་ཡིན་ནོ་ཡ། སངས་རྒྱས་རྣམས་ཀྱི་དྲུང་དུ་འགྲོ་བ་ལ་འཇུག་པ་ཟེར་ན། ད་སངས་རྒྱས་ངུན་ཨ་ནི་དྲུང་དུ་ཟེར་ན་ཁོང་གི་སྐུ་མདུན་ལ་ཁོང་གི་བཞུགས་ས་ཡོད་ས། ཨ་ནི་ཁོང་གི་ཡང་ན་བཞུགས་ས་ཞིང་ཁམས་ལ་ང་དང་ཨ་ནི་ཆ་ཆ་ལ་སྨོན་ལམ་བཏབ་ཟེར་ནོ་དང་། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཟེར། ད་འདས་པའི་སངས་རྒྱས་ཚང་མ་འདས་ཚར་རྒྱག་དེ་ང་དང་ཁོང་ཨ་ནི་མདུན་ལ་ཁོང་ཆོས་གསུང་ས་ཁོང་གི་མདུན་ལ་ཨ་ནི་ང་དང་ཆེན་ཟེར་ན་ཆ་ཉན་ཆ་ཁག་པོ་ཚོགས་ཟིན་ནོ་བ། ད་དེ་རིང་ཡང་ཨིན་ཊར་ནེཊ་པོ་ཙ་པིག་ཁོ་ཡིན་ཆ་འདུག། ཡིན་ན་ཡང་དེ་ནས་མ་འོངས་པའི་སངས་རྒྱས་རྣམས་གང་ཡང་མ་བྱོན་ཟེར་ན་དག་ས་ད་རུང་འཛམ་བུ་གླིང་ལ་ཕེབས་མ་ཚར་མཁན་དཔེ་བཞག་ན་ད་རྗེ་བཙུན་བྱམས་པ་མགོན་པོ། དེ་རིང་ཨིན་ཊར་ནེཊ་པོ་ཙ་པིག་ཁོ་རིག་འདུག། འོ་དེ་སོང་པ་སང་། དོན་དག་པོ་ང་དང་ཨ་ནི་ཅི་ཞུ་སེ་ཡིན་ནོག་ཟེར་ན། མ་བྱོན་པའི་ཟེར་ན་མ་འོངས་པའི་སངས་རྒྱས་ད་ང་དང་དཔེ་བཞག་ན་རྗེ་བཙུན་བྱམས་པ་མགོན་པོ་ད་རྣམ་འདྲེན་ལྔ་པ་ཡིན་ནོག། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་རྗེས་ལ་རྟིང་ན་ཨ་ནི་ཁོང་འཛམ་བུ་གླིང་ལ་སྐྱོད་དེ་ཨ་ནི་རྡོ་རྗེ་གདན་ལ་དེ་ནས་སངས་རྒྱས་སེ་ང་དང་འཛམ་བུ་གླིང་པའི་མི་ཚང་མ་ལ་དེ་ནས་ཆོས་གསུང་ང་མཛད་ཅག་ནོག་བ། འོང་དེ་རྗེ་བཙུན་བྱམས་པ་མགོན་པོ་ད་དེ་ཙོགས་སེ་གི་ཨ་ནི་སྐལ་བཟང་སངས་རྒྱས་1000་ཡོད་ཅོ་ནི་མ་འོངས་པའི་སངས་རྒྱས་ད་ད་རུང་ཨ་ནི་བཞི་མེད་ནས་ཕེབས་མ་ཚར་ཀྱག། དེ་ནས་996། སྐུ་ལྔ་སྐུ་དྲུག་ཅིག་ད་རུང་མ་འོངས་བསྐལ་བཟང་འདིའི་དབང་དུ་བྱས་ན་སངས་རྒྱས་1000་ཕེབས་བྱ་ཡི་དོན་ལ་འོ་དེ་ཚང་མ་མ་འོངས་པའི་སངས་རྒྱས་ཞུས་སོང་། གསུངས་པ། གང་ཡང་མ་བྱོན་ཟེར་ན་ད་མ་བྱོན་པ་མ་འོངས་པའི་འཇིག་རྟེན་གྱི་སྒྲོན་མ་རྣམས་ཟེར་ན། འཇིག་རྟེན་གྱི་སྒྲོན་མེ་ཟེར་ན་འཇིག་རྟེན་གྱི་མུན་པ་སེལ་མཁན་ནི་དེ་ནི་འོད་ཙོགས། ད་སངས་རྒྱས་ཀུན་ལ་ཞུས་ཟིན་ནོ། གསུངས་པ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་ཞུ་ན་གང་མ་བྱོན་པའི་དེ་ནི་དོན་དུ་མ་འོངས་པའི་དེ་ནི་སངས་རྒྱས་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོས་བསྐོར་ཟེར་ནས། ད་མ་འོངས་པའི་སངས་རྒྱས་ད་དུང་900་ཨ་ནི་96ཙམ་ཞིག་ཡོད་མཁན་དེ་ཀུ་ལེ་ཀུ་ལེ་ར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 ེ་ཁོང་རང་ངོས་ནས་དུས་ཚོད་དུས་ཚོད་ལ་སྨོན་ལམ་ཡོད་ཀྱང་ཨི་སྐལ་པའི་ཀ་ཨི་དུས་ཚོད་པའི་ཀ་ང་འཛམ་བུ་གླིང་ང་དེ་ནས་སངས་རྒྱས་སའི་ཆོས་ཀྱི་འཁོར་ལོ་བསྐོར་ཡིན་ཟེར་ཁོ་རང་ངོས་ནས་སྨོན་ལམ་ཡོད་མཁན་ནང་བཞིན་ཨ་ནི་རིམ་པར་རིམ་པ་བཞིན་དུ། སངས་རྒྱས་གཉིས་གསུམ་འཛམ་བུ་གླིང་ག་ཅིག་མཉམ་པོ་ཆོས་གསུང་བ་དེ་ཚོ་ཕེབས་བྱ་ཡོད་ཀྱག་ཟེར་ན་དེ་མེད་པ་ནོ། སངས་རྒྱས་ཁོ་རང་ངོས་ནས་ཀུ་ལེ་ཀུ་ལེ་ཚིར་ཚིར་ཚིར་ལ་ཕེབས་བྱ་ཟིག་གི་ཁོང་རང་ངོས་ནས་དེ་ནས་སྨོན་ལམ་ཡོད་མཁན་ནང་བཞིན་ཨ་ནི་རིམ་པར་སངས་རྒྱས། སངས་རྒྱས་པའི་མ་ཟད་དེ་ནས་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་ནས་མྱ་ངན་ལས་འདས་པའི་ཨ་ནི་ཅིག་ཞི་བའི་མཐའ་སྟོན་པར་མཛད་མཁན་གྱི་ཨོ་དེ་ཙོགས་ཟིག་གི་ད་སངས་རྒྱས་ཚང་མ་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཟེར་ན། དེ་ཙོགས་ཟིག་གི་མ་འོངས་པའི་སངས་རྒྱས་སུ་ཞིག་ཕེབས་ན་དེའི་མདུན་ལ་ཁོང་ཕེབས་སའི་ཁ་གྲངས་ང་ཡང་དེ་ག་ཆོས་ཉན་མཁན་ང་ཡང་ཁོང་གི་འཁོར་ལ་དེ་ནི་ཨ་ནི་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་སོང་། ད་ང་དེ་ག་ཨ་ནི་བདག་མཆིའོ་ཟེར་ན་ང་མཁྱེན་ཟེར་ཙོགས་ཤིག་མཁྱེན་ཟེར་བྱས་དོན་དག་པོ་ད་ང་དེ་ག་ཨ་ནི་ཆ་ཆ་ཞིག་ཡོང་བར་ཤོག་དེ་ག་སླེབས་པར་ཤོག་ཟེར་ད་སྨོན་ལམ་མཛད་དེ་ནོ། དེ་ནས་ས་བཅད་12པ་ད་སྟོབས་ཀྱི་སྒོ་ནས་སྨོན་པ་ཟེར་རེད། ད་ང་དང་ཅི་ཞུ་བྱ་ནོ། ཨ་ནི་སྟོབས་ཟེར་ན་ད་ནུས་སྟོབས་ཟེར་ཙོགས་ཟེར་ནོ་པ། དེ་ལ་ཨ་ནི་སྟོབས་མང་པོར་ཚིག་བཅད་ཀྱང་ད་མྱུར་བའི་སྟོབས། ཐེག་པའི་སྟོབས། ཡོན་ཏན་གྱི་སྟོབས། བྱམས་པའི་སྟོབས། བསོད་ནམས་ཀྱི་སྟོབས་ཟེར་རེད། ཡེ་ཤེས་ཀྱི་སྟོབས། ཤེས་རབ་ཀྱི་སྟོབས། དེ་ནས་ཏིང་ངེ་འཛིན་གྱི་སྟོབས། ཐབས་ཀྱི་སྟོབས། དེ་ནས་བྱང་ཆུབ་ཀྱི་སྟོབས་ཟེར་སྟོབས་10ཙམ་ཅིག་ཚིག་བཅད་འདུག་བ། འོ་དེ་ལྟར་རེ་རེ་རིམ་པ་བཞིན་དུ་དེ་ནས་ང་དང་ཡི་ཚིག་པའི་ནང་། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བཅས་པའི་སྟོབས་རྣམས་དང་། ཀུན་ནས་ཁྱབ་པར་བྱམས་པ་བདག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད་ཟེར། ད་ཚིག་དང་པོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་ཟེར་ན། ང་དང་དེ་ནས་དང་དེ་རིང་ཙོགས་ལ་ད་ཡུལ་གཅིག་ན་གཅིག་ག་ཨ་ནི་མགྱོགས་པོ་ཆེན་བསམ་ན། ད་འགྲུལ་ལས་སོང་སེ་མགྱོགས་པ་སླེབས་ཆ་མེད་དོ་ནོག་པ། ཡ་ག་རི་ཙོགས་སི་ནང་ཡ་ཇ་ཙོགས་སི་ནང་ཨ་ནི་དེ་ཟུག་བྱས་ན་མགྱོགས་པོ་སླེབས་པ་ནོག་པ། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཨ་ནི་ཞིང་ཁམས་གཅིག་ན་གཅིག་ལ་ཕེབས་ན་ཨ་ནི་མགྱོགས་པ་ཕེབས་ཤ་ཟིག་གི་ཨ་ནི་ཁོང་ང་ཐབས་ཤེས་ཙོགས་པོ་ཅི་ཡོད་ཀྱག་ཟེར་ན། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཡུལ་གཅིག་ན་གཅིག་ལ་མགྱོགས་པ་ཨ་ནི་ཁོང་ཀུན་ཕེབས་ཤ་ལ་ང་དང་ཚོ་ལ་ཇ་སྲུང་སེ་ག་རི་སྲུང་སེ་ཨ་ནི་ཊི་ཀཊ་བྱ་སྟེ་དེ་ཟུག་འདུག་དགོས་ས་མེད་ཀྱག་ཁོང་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་ས་རྒྱ་གཅིག་ན་གཅིག་ལ་མགྱོགས་པ་མགྱོགས་པ་ཕེབས་ཉན་མཁན་པོ་ལ་ཀུན་ཏུ་མྱུར་བའི་ཨ་ནི་རྫུ་འཕྲུལ་སྟོབས་རྣམས་དང་ཟེར། རྫུ་འཕྲུལ་གྱི་སྟོབས་དེ་ད་ཁོང་གི་ཨ་ཟུག་ཙོགས་པོ། བེད་སྤྱོད་ཙོགས་པོ་ཨ་ནི་ཡུལ་སྤྱོད་བྱ་ཙོགས་པོ་ཕན་ཐོགས་ཙོགས་པོ་ཅི་ཡོད་ཀྱག་ཟེར་ན། རྫུ་འཕྲུལ་གྱི་སྟོབས་ཀྱིས་ཡུལ་གཅིག་ནས་གཅིག་ལ་མགྱོགས་པ་ཆ་ཉན་ཅེས། མགྱོགས་པ་ཕེབས་ཉན་ཅེས། འོ་དེ་ཟུག་གི་ཨ་ནི་ནུས་པ་སྟོབས་ཡོད་ཙང་དོ་ལ་ཟེར་ན་ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཨ་ནི་ཐེག་པའི་སྟོབས་རྣམས་དང་ཟེར་ན། ད་ང་དང་འགྲོ་བ་སེམས་ཅན་ཚང་མ་ལ་ཀུན་ནས་ཀུན་ནས་ཟེར་མཁན་པོ་ཨ་ནི་ད་ཅི་ཀུན་ཏུ་མྱུར་བའི་རྫུ་འཕྲུལ་ཟེར་མཁན་པོ་ཡུལ་ག་ན་གར་ཨ་ནི་མགྱོགས་པ་ཆ་ཆ་ལ་རྫུ་འཕྲུལ་གྱི་སྟོབས་དགོས་ས་ཟེར། ཨི་ག་ཀུན་ནས་སྒོ་ཡི་ཐེག་པ་ཟེར་ན་ཡང་སེམས་ཅན་ཚང་མ་སེམས་ཅན་ཀུན་ལ་ཨ་ནི་ཅིག་ཕན་འདོགས་པ་ཐར་པའི་གི་དེ་ནས་སྒོ་ཡི་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པའི་གི་དེ་ནས་སྒོ་ཡི་ཐེག་པའི་སྒོ་ཟེར་ན་ད་ཐེག་པ་ཟེར་ན་ལམ་ལ་ཟེར་ན་ཐེག་པ་ཆེན་པོ་དང་ཐེག་པ་ཆེན་པོའི་དེ་ནས་ལམ་གྱི་ཨ་ནི་སྒོ་ཙོགས་པོ་ཅི་ནོག་ཟེར་ན་སེམས་བྱང་ཆུབ་ཀྱི་སེམས་སྐྱེ་ཅེས། འོ་དེ་སོང་པ་དང་སེམས་ཅན་ཀུན་ལ་དེ་ནས་ཕན་པའི་གི་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་ཅེས་སི་གི་ཨ་ནི་སྟོབས་པོ་ལ་ཨ་ནི་ཐེག་པ་ཆེན་པོའི་གི་ད་ལྷག་བསམ་གྱི་སྟོབས། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་ནས་ཐེག་པ་ཆེན་པོ་ཟེར་མཁན་པོ་ལ་བསྒྱུར་དང་མ་བསྒྱུར་ཟེར་གྱི་བྱ་སའི་དོན་དག་པོ་ལྷག་པའི་བསམ་པ་ཅིག་ ཡོད་དགོས་ཟེར་གྱི། ལྷག་པའི་བསམ་པ་ཟེར་ན་སུས་སང་ལྷག་པའི་བསམ་པ་ཅིག་ཡོད་དགོས་ཟེར་ནོག་ཟེར་ན། ཉན་ཐོས་ནང་རང་རྒྱལ། ང་དང་ད་ཨ་ནི་འཇིག་རྟེན་པ་ནི་སང་ལྷག་པའི་བསམ་པ་ཡོད་དགོས་ཟེར་ནོག། དེ་ནང་ནས་ཉན་ཐོས་དང་རང་རྒྱལ་ངོ་ནི་ཐར་པ་ཐོབ་བྱ་ཞིག་གི་ཁོང་ཨ་ནི་བརྩོན་འགྲུས་དྲག་པོ་མཛད་དེ་ནོག་པ། ཡིན་ནོག་དེ་བྱང་ཆུབ་སེམས་དཔའ་ངོ་ཉན་ཐོས་དང་རང་རྒྱལ་ལ་སང་ལྷག་པ་བོ་ཅི་ཡོད་ཀྱག་ཟེར་ན། ཨ་ནི་ཉན་ཐོས་རང་རྒྱལ་ངོ་ནི་ཁོ་རང་གི་དོན་དག་ག་དེ་ནི་ཐར་པ་ཐོབ་དགོས་ཤེས་རག་བསམ་བྱ་སུ་མ་ནི་མེད་ད་ནོག། བྱང་ཆུབ་སེམས་དཔའ་ལ་སེམས་ཅན་ཚང་མའི་དོན་དག་ག་ང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་སྟེ་སེམས་ཅན་ཐམས་ཅད་ཀྱི་དོན་བྱོན་བསམ་མཁན་ནི་བསམ་པ་བོ་ལྷག་པའི་བསམ་པ། གསུམ་པ་ཀུན་ནས་སྒོ་ཡི་ཐེག་པའི་ཨ་ནི་ལྷག་པའི་བསམ་པའི་སྟོབས། གཉིས་པ་བོ་ལ་བསམ་པའི་ཨ་ཟུ་ལྷག་པའི་བསམ་པའི་སྟོབས་སོ། ཀུན་ཏུ་ཨ་ནི་ཡོན་ཏན་སྤྱད་པའི་སྟོབས་རྣམས་དང་། ད་ཨི་ཀུན་ཏུ་ཟེར་ཅེས་པོ་ཡང་དུས་ཚོད་ལ་གོ། དུས་ཚོད་ཀུན་ཏུ་དུས་ནམ་ཡིན་ན་ཡང་ཨ་ནི་ཡོན་ཏན་སྤྱད་ཅེས་སོ། ཡོན་ཏན་སྤྱོད་ཅེས་ཡོན་ཏན་སྦྱང་ཅེས་པོ་བཟང་པོའི་ཡོན་ཏན། གསུངས་པ་དེ་ནི་དུས་ནམ་ཞིག་གི་ནང་དུས་ཀུན་ཏུ་ཨ་ནི་དུས་རྒྱུན་དུ་ཨ་ནི་བཟང་པོའི་ཡོན་ཏན་སྤྱོད་ཅེས་ཟེར་གྱི་དེ་ནི་སྟོབས་པོ་ལ་ཨ་ནི་ཀུན་ཏུ་ཡོན་ཏན་སྤྱད་པའི་སྟོབས་རྣམས་དང་ཟེར་ནི་ཡོན་ཏན་གྱི་སྟོབས། དེ་ནས་བཞི་པ་བོ་ཀུན་ཏུ་ཁྱབ་པར་བྱམས་པ་བདག་གི་སྟོབས། ད་ཨི་ཀུན་ཏུ་ཁྱབ་པ་ཟེར་ཅེས་པོ་ཡང་ཀུན་ཏུ་ཟེར་ཅེས་པོ་སེམས་ཅན་ཚང་མ་ལ། སེམས་ཅན་ཚང་མ་ལ་ཡང་ཅིག་ཉེ་རིང་མེད་པ་ཚང་མ་ཁྱབ་སེ། ང་དང་གཉེན་ཉེ་ཚན་ཅིག་ཡིན་འགྲོ། ངོ་ཤེས་མཁན་ཅིག་ཡིན་འགྲོ། མ་ཤེས་མཁན་ཅིག་ཡིན་འགྲོ། ཡ་ཡུལ་མི་ཁྱིམ་མཚེས་ཤིག་ཡིན་འགྲོ། ཡ་ཐག་རིང་ཡིན་མི་ཅིག་ཡིན་འགྲོ། སེམས་ཅན་ཚང་མ་ལ་ཨ་ནི་ཕན་པའི་བསམ་པའི་གི་དེ་ནི་ཁྱབ་པ་ད་བྱམས་པའི་སྟོབས་ཞུ་ནོ་འདུག་ལ་ཅི། སེམས་ཅན་ཐམས་ཅད་ལ་དེ་ནི་ཕན་པའི་བསམ་པ་ཨ་ནི་ཡོད་ན་བྱམས་པའི་སེམས་འགྱུར་ནོ་བ། འོ་དེ་ཙོགས་ཤིག་དེ་ནི་ཀུན་ཏུ་ཁྱབ་པ་བྱམས་པ་བདག་གི་སྟོབས་ཟེར། དེ་ནས་ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་ཟེར། ཚེ་རབས་ཀུན་ཏུ་ཟེར། ད་ཡི་ཀུན་ཏུ་ཟེར་བྱ་ཟེར་དུས་ཚོད་པོ་ཨ་ནི་དུས་ཚོད་དེ་ཆ་ནས། ཚེ་རབས་འདི་དང་ཨ་ནི་ཚེ་རབས་སྔ་མ་དང་ཚེ་རབས་རྗེས་མ་དང་དེ་ཚང་མ་ལ་ཨ་ནི་ཚེ་རབས་ཀུན་ཏུ་ང་དང་དགེ་བ་ཨ་ནི་བསོད་ནམས་བསགས་མཁན་ནི་དེ་ནི་དགེ་བ་བྱས་པའི་གི་དེ་ནི་དགེ་བའི་བསོད་ནམས་ཀྱི་དེ་ནི་སྟོབས་རྣམས་དང་ཟེར། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཨ་ནི་ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཆགས་པ་མེད་པར་གྱུར་པའི་ཞུ་བྱ་སོ། ཨ་ནི་ང་དང་ཆགས་སྒྲིབ་ཐོགས་སྒྲིབ་དམན་སྒྲིབ་ཟེར་བའི་སྒྲིབ་པ་མང་པོ་བྱས་ནོག་པ། ཡུལ་གཅིག་ལ་དེ་ནས་ང་དང་ཅིག་ཆགས་མཁན་པའི་ཀ་ནས་ཡང་ཡུལ་ལི་གནས་ཚུལ་ངོ་མ་བོ་ང་དང་དེ་ནས་ཤེས་བྱ་ལ་ཏན་ཏན་ཨ་ཟུག་གེགས་འགྱུར་རེད་ཀྱང་། དཔེར་ན་ང་དང་ཅིག་ནང་ཁང་པ་ཅིག་ཆགས་སེ་དེ་ག་འདུག་སྟངས་ན་མ་ན་ཡང་ང་དང་ཡུལ་གཅིག་ག་ཅིག་སློབ་སྦྱོང་བྱེད་ཆོག་གོ་ཟེར་ཡ་གསུང་ཆོས་ཤིག་ཞུ་ག་ཆ་དགོས་ཟེར་ན་ད་ཨི་ནང་ཁང་པ་ཕངས་སེ་ཆ་ཉན་ཚོད་མི་རག་ཟེར་ན་ནང་ཁང་པ་ལ་ཆགས་སེ་ཨེ་ནི་ང་དང་སློབ་སྦྱོང་པོ་ལེན་མ་ཉན་ཅེས་དང་གསུང་ཆོས་པོ་ཞུ་མ་ཉན་ཅེས་ཟིག་གི་གནས་སྟངས་ཅིག་ཡོང་ནོ། འོ་དེ་སོང་ཙང་ཨི་ཆགས་པ་མེད་པའི་སྟོབས་ཞུ་ཅེས་པོ། ཡུལ་གང་ལའང་ཆགས་པ་མེད་ན་དེ་ནི་ང་དང་ཤེས་བྱ་རྒྱལ་སྲིད་ཟེར་རེད། ཡེ་ཤེས་རྒྱལ་སྲིད། མཁྱེན་པ་རྒྱལ་སྲིད། བློའི་སྟོབས་རྒྱལ་སྲིད་ཟེར་རེད། འོ་དེ་སོང་པ་སང་ཨ་ནི་ཆགས་པ་མེད་པར་གྱུར་པ་དེ་ཡེ་ཤེས་ཀྱི་སྟོབས། དེ་ནས་ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས་ཞུ་བྱ་སི་དོན་དག་པོ། དེ་ནས་ཤེས་རབ་ཀྱི་སྟོབས་ཟེར་བྱ་པོ། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨ་ནི་དོན་རྣམས་མ་འདྲེས་པ། ཨ་ནི་སོ་སོར་ཕྱེ་ཐུབ་བྱ་སི་གི་ཤེས་རབ། དོན་དག་པོ་ཨ་ནི་ཆོས་རྣམས་ཀྱི་ད་དོན་དམ་མམ་གནས་ལུགས་སམ་སྟོང་ཉིད་རྟོགས་པའི་གི་དེ་ནི་ཤེས་རབ། འོ་དེ་ཙོགས་སི་གི་དེ་ནི་ཤེས་རབ་ཀྱི་སྟོབས། ཐབས་དང་ཞུ་མཁན་པོ། ཐབས་མཁས་པ། ཤེས་རབ་དང་ཐབས་གཉིས། ང་དང་དེ་ནི་ལམ་ག་ཟུག་ཞིག་ཉམས་སུ་ལེན་ནང་ཐབས་ཤེས་གཉིས་ཟེར་རེད། དེ་གཉིས་ཀ་ཚང་དགོས་སམ། ཐེག་པ་ཆེན་པོའི་གི་ནི་སངས་རྒྱས་སའི་མཚམས་ན་ཐབས་སྙིང་རྗེ་ཆེན་མོ་ དགོས་ཟེར་ཀྱག། ཤེས་རབ། སྟོང་ཉིད་རྟོགས་པའི་གི་དེ་ནི་ཤེས་རབ་དགོས་ཟེར་ཀྱག། འོ་དེ་སོང་ཙང་ཤེས་རབ་ཀྱི་སྟོབས་པའི་ནང་ང་དོན་དམ་སྟོང་ཉིད་རྟོགས་པའི་གི་དེ་ནི་ཤེས་རབ་དང་ཐབས་ཀྱི་སྟོབས་སི་ནང་ང་ཨ་ནི་སྙིང་རྗེ་ཆེན་པོ་དང་ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པའི་གི་དེ་ནི་ཐབས་མཁས་པ་ཆ་ཤས་པོ་ལ་ཨ་ནི་ཐབས་ཀྱི་སྟོབས། དེ་ནི་དེ་སོགས་སུ་གི་ཐབས་དང་ཤེས་རབ་ཡོད་པ་ཙམ་གྱིས་མ་འགྲིག་པ་དེའང་དེ་ནི་ཏིང་ངེ་འཛིན་གྱི་ཨ་ནི་སྟོབས་ཀྱིས་དེ་ནི་ཁོ་ཟིན་པ་ཅིག་དགོས་ཟེར་དེ་གསུངས་པ་སང་ཨ་ནི། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས་ཟེར། ཨ་ནི་ཤེས་རབ་ཀྱི་སྟོབས་དང་ཏིང་ངེ་འཛིན་གྱི་ཨ་ནི་སྟོབས། ཐབས་ཀྱི་སྟོབས་སོགས་ད་ཡིན་ན་གསུམ་སྟོབས་གསུམ་ཡོང་། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། དེ་ནས་ཐ་མ་བོ་དེ་ཙོགས་སི་གི་དེ་ནས་ཤེས་རབ་དང་ཐབས་དང་ཏིང་ངེ་འཛིན་གྱི་སྟོབས་གསུམ་ལ་བརྟེན་དེ་སྔོན་ལ་བརྟེན་ཏེ་ཨ་ནི་བྱང་ཆུབ་ཆེན་པོ་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་ནས་སྒྲུབ་ཐུབ་ཅེས་སི་གི་སྟོབས་པོ་ལ་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད་ཟེར། འོ་དེ་ཙོགས་སི་གི་དེ་ནས་སྟོབས་གསུམ་ང་ཚང་བར་ཤོག་ཟེར་རེ་གི་ད་སྨོན་ལམ་མཛད་དེ་ནོག་ཡ། དེ་ནས་དེ་རིང་ཨི་ནེ་ག་ཟུག་ཞུ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་ དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ མཆོག་ཏུ་བསྔོ་བ་དེས། འགྲོ་བའི་དགེ་བའི་རྩ་བ་འདི་ཀུན་ཏེ། མགོན་པོ་ཁྱོད་ མགོན་པོ་ཁྱོད་ཀྱིས་རབ་ཏུ་བསྔོ་བ་ཡི། ཅི་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ། སྐྱེ་བ་མཉམ་པ་མེད་པ་ཡི།